ང་བོད་པ་ཟིག་ཡིན། ཁ་ཟས་སྦྲང་ཁུར་རྩམ་པ་ར། འོ་ཇ་མངར་མོ་འཐུང་ངས། རྩྭ་ཐང་ནས་ལག་ཆགས་ནོ་གི་འབྲོག་པ་རྐྱང་རྐྱང་ཟིག་ཡིན། རིག་གནས་ར་ཡོན་ཏན་གི་ཆུ་ཚད་བཤད་ན་ར། རང་རིགས་གི་ཕ་རྒྱུད་ར། རང་རིགས་གི་ཡུལ་སྲོལ་གོམས་གཤིས་ཡ། ནམ་ཡིན་ན་ར་སློབ་སྦྱོང་ལ་དད་གུས་ཡོད་གི་ཡོད། རང་ཉིད་ཀྱི་ཤ་ཁྲག་གདོས་བཅས་ཀྱི་ཕུང་བོ་འདི་བོད་ལས་ཆད་ནོ་རྒྱུ་མཚན་གི། ནམ་ཡིན་ན་ར་ང་རང་རིགས་ག་དགའ་ཞིང་། རང་གི་བོད་ལྭ་ར། རང་གི་སྐད་ཡིག་ག་དགའ། གལ་ཏེ་སྐྱེ་བ་གཞུག་མ་ཟིག་འོང་ན། ངས་སྔར་བཞིན་གི་ང་བོད་ནས་སྐྱེས་ནས་སྨོན་ལམ་འདེབས་པ། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་འབུལ་བཞིན་པ་དེ། བོད་གངས་ཅན་ལྗོངས་ཀྱི་ཕ་ས་ཕ་ཡུལ། འཛམ་གླིང་གི་ཡང་རྩེ་ཞེས་པ་ནང་བཞིན་གྱི། དེ་ནི་སྦྲ་ནག་གྲུ་བཞི་དང་། དེ་ག་ནང་བཞིན་གྱི་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་འབྲོག་སྡེ་མཚོ་མོ། དེ་ནི་ལོག་གཡང་དཀར་མཚོན་པའི། དེ་ནི་ཁོར་ཡུག་མཛེས་ལྗོངས་ཁྱད་པར་དུ་འཕགས་པའི། དེ་ནི་གནས་སྟངས་ཁ་ཤས་ཅིག་ཁྱེད་རྣམ་པའི་སྤྱན་ལམ་དུ་སྒྲིག་བཟོ་བྱས་ཡོད། དེ་ནི་དབྱར་ཁའི་འབྲོག་ས་གི་དག་ཞིང་ཟེར་ན་རེད། ཞིང་ས་ཟེར་ན་རེད། མེ་ཏོག་མཛེས་པར་དགོད་པའི་ནོར་ལུག་གི་ཕ་ས། ནོར་ལུག་གི་ཡང་རྩེ། ནོར་ལུག་གི་དེ་ནི་དག་ཞིང་ཟེར་ན་རེད། ད་དེ་འདྲའི་ཅིག་དེ་ནི་སྟོད་ཐམས་ཅད་རྫ་རི་དང་། བར་ཐམས་ཅད་སྤང་རི། སྨད་ཐམས་ཅད་དེ་ནི་མེ་ཏོག་ཚོམ་བུ་མཛེས་པར་བཀོད་པའི་དག་ཞིང་གི་ཞིང་ས་ཁྱད་པར་ཅན། དེ་ག་ནང་བཞིན་གྱི་ནམ་མཁའ་ནི་སྔོ་ལ། དེ་ནི་བར་དུ་ཉི་འོད་ནི་ས་གཞི་ལ་ཁྱབ་པ། མཐའ་མ་སྤང་ལྗོངས་ནི་རྡུལ་དྲི་མ་མེད་པའི་ས་གཞི་དྭངས་ཤིང་གཙང་ལ་ཡིད་དབང་འཕྲོག་པ། དེ་ནི་ནོར་ལུག་གི་ཕ་ས། དར་ཞིང་། ཞིང་ཁམས་ངོ་མ་དེ་ད་བོད་གངས་ཅན་ས་ཆ་དེ་རེད་བ། དེ་ག་ནང་བཞིན་གྱི་དབྱར་ཁའི་འབྲོག་སྡེ་མཚོ་མོ། རྟ་ལུག་ནོར་གསུམ། གཡང་ར་བ་སྒོ་བཞི། ས་ཆ་དང་ཁོར་ཡུག་མཛེས་པར་བཀོད་པའི་ས་ཆ་དེ་ལ་ཡ་རྣམ་པ་ལྷན་རྒྱས་ཀྱིས་ཅིག་གཟིགས་དང་། ཡིད་དབང་འཕྲོག་ཡ། ཕ་ཡུལ་ལ། དེ་འདྲ་ཅིག་ས་ཆ་ཅིག་སྐྱེ་བ་ལ་ཟེར་ཡ་དེ་རེད་བ། སྟོད་རྫ་རི་དང་བར་དུ་མཚོ། སྤང་། མེ་ཏོག་རྩྭ་ཐང་། ཐང་། སྤང་ལྗོངས། བོད་གངས་ཅན་གྱི་ཞིང་ཁམས། ད་དབྱར་ཁའི་སྤང་ལ་ཡ། ཁྱེད་བོད་མི་རིགས་ཀྱི་རིག་གཞུང་གླུ་གར་གྱི་རྒྱ་མཚོ་ཡིན་གསུང་བ་ནང་བཞིན་གྱི། དེ་ནི་དག་ཞིང་གི་ཞིང་ཁམས་དེ་ལ་ཡ། དེ་ནི་གླུ་དང་གཞས། ཞབས་བྲོ། དེ་ག་ནང་བཞིན་གྱི་ད་བོད་གངས་ཅན་ལྗོངས་ཀྱི་ཁྱད་ཆོས། དེ་ནི་ཕོ་གསར་དེ་ཚོ་ལ་ཕོ་ཉམས་དང་རྫིག་ཉམས། རྟ་དེ་ཚོ་ལ་ཡང་གོམ་འགྲོས་དང་སྤང་ཁ། མི་རིགས་ཀྱི་ཁྱད་ཆོས་དེ་འདྲ་ཅིག་སྙིང་རྗེ་བོ། མཛེས་ཤིང་ལྟ་ན་སྡུག་པ། མི་རིགས་ཀྱི་སྲོལ་རྒྱུན་ཡོད་པ། ཆོས་ཡིག་དང་རིག་གཞུང་གི་ཁྱད་ཆོས་ཡོད་པ། དེ་འདྲ་ཅིག་རེད་བ། དེ་ག་ནང་བཞིན་གྱི་ད་གླུ་གར་གྱི་རྒྱ་མཚོ་བོད་གངས་ཅན་ལྗོངས་ཡིན་ཞེས་པ་ནང་བཞིན་གྱི་དེ་ནི་ང་ཚོ་མདོ་དབུས་ཁམས་གསུམ་ལ་ཡང་གླུ་དང་གར། ཞབས་བྲོ་དེ་དག་མ་འདྲ་བ་དང་ཡོད་པ། དེ་ག་ནང་བཞིན་གྱི་ད་བོད་གངས་ཅན་ལྗོངས་ལ་ཡང་འཛམ་གླིང་གེ་སར་རྒྱལ་པོ་ལྷ་ཨོ་རྒྱན་པདྨའི་རྣམ་འཕྲུལ་ཟེར་བ་ནང་བཞིན་གྱི་གེ་སར་གྱི་གླིང་སྒྲུང་། གེ་སར་གྱི་དེ་ནི་འཆམ་རྒྱག་ཡ། པ་རིས་30་གི་བྲོ་བརྡུང་ཡ། དེ་ནི་གླིང་སྒྲུང་དེ་ཚོ་དེ་ནི་མདོ་དབུས་ཁམས་གསུམ་ལ་ཡ། དངོས་གནས་ཀྱི་བོད་གངས་ཅན་ལྗོངས་ལ་ཡ་ཡོངས་སུ་གྲགས་བསྡད་པ་ཕོ་རྒོད་འཛམ་གླིང་གེ་སར་རྒྱལ་པོ་ཟེར་ཡ་དེ། དེ་ནི་དེ་ག་ནང་བཞིན་གྱི་ཆེ་མདོ་དབུས་ཁམས་གསུམ་གྱི་བྲོ་ཆེན་དེ་དག་དེ་ནི་ཏོག་ཙམ་ཅིག་མ་འདྲ་བ་མ་འདྲ་བ། གཞས་སྣ་ཞབས་བྲོ་དེ་ཚོ་ཁྱད་པར་ཡོད་པ། དེ་ག་ནང་བཞིན་གྱི་ད་ང་ཚོ་མདོ་དབུས་ཁམས་གསུམ་ལ་ཡ་ཆེ་མེས་པོ་གོང་མ་རྣམ་པའི་བཀའ་དྲིན། མེས་པོ་གོང་མ་རྣམ་པའི་མཛད་རྗེས། མེས་པོ་གོང་མ་རྣམ་པའི་རྒྱུན་འཛིན་ཟེར་ན་རེད། ད་ཡིག་རིགས་གཅིག་གི་ཐོག་ནས་བོད་མི་ཆོལ་ཁ་གསུམ། མགོ་ནག་བོད་མི་ཡོངས་ལ་ཡ་ཁྱབ་ཐུབ་པའི་ད་ཤུལ་བཞག་རྒྱུན་འཛིན་བྱེད་མཁན་དེ་ད་ད་རེས་མི་རབས་རེད། མི་རབས་གསར་པ་རྣམས་ཀྱི་ལས་འགན་ཡིན་པ། དེ་ག་ནང་བཞིན་གྱི་དེང་སང་ད་རྟ་རྒྱུག་བྱེད་ཡ་དང་རྟ་དེ་ཚོ་གི་མཇུག་ར་ལེན་ཡ། རྟ་དེ་ཚོ་ལ་ཡ་གོང་ཚད་ཆེན་པོ་སྤྲད་ཀྱི་ཡོད་པ། དེ་ག་ནང་བཞིན་གྱི་དེ་བོད་མི་རིགས་ཀྱི་ཁྱད་ཆོས་རིག་གཞུང་ཟེར་ན་རེད། ཟ་འཕྲོ་ཧ་ལས་ཡ་གི་ཆེན་པོ་རྒྱབ་བཞག་ཐོག་དེ་འདྲའི་འདུག་བ། དེ་ཚོ་ལ་ཡ། ཡིན་ན་ལས་ཆེ་རིག་གཞུང་གི་ཁྱད་ཆོས་བབ་ཆགས་པོ་དང་བརླིང་པོ་དང་འཚམ་པོ་དང་། མ་འོངས་པ་ལ་བོད་མི་ནང་ནས་བདེ་བོ་དང་འཚམ་པོ། དཔལ་འབྱོར་གྱི་འགྲན་རྩོད་མ་ཡིན་པ། མི་རབས་གསར་པ་རྣམས་ཀྱི་རིག་གཞུང་དང་མཚུངས་པ་ཅིག་དེ་ནི་ང་ཚོ་གི་ཆེ་བཟོ་ཐབས་དགོས་ཡ། གོང་དགོས་ཡ། ལྟ་དགོས་ཡ། བྱེད་དགོས་ཡ། དཔེ་མི་སྲིད་པའི་གལ་ཆེན་པོ། དེ་དག་ལ་གཟིགས་དང་། ཆེ་བབ་ཆགས་པོ་དང་འཚམ་པོ་དང་བརླིང་པོ་དང་རིང་པོ་དང་མི་རིགས་ཀྱི་ཁྱད་ཆོས་ཡོད་བསྡད་པ་དེ་དག་ག་འདྲའི་སྙིང་རྗེ་བ་ལ། ང་ཚོ་མ་འོངས་པ་གི་མི་རབས་གསར་པ་རྣམས་ཀྱི་མི་རིགས་ཀྱི་ལ་ཡ་ཁྱད་ཆོས་ཡོད་བསྡད་པ་ཆོས་རིག་གཞུང་གང་གི་ཡིན་ན་ཡང་བབ་ཆགས་པོ་དང་འཚམ་པོ་དང་སྤྱི་ཚོགས་དང་མཐུན་པ། དེང་དུས་མི་རབས་གསར་པ་དང་མཐུན་པ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་ཧ་ལས་ཡ་གི་དེ་ནི་གོང་ཚད་ཆེན་པོ། དེ་ནི་འབུམ་ཕྲག་མང་པོ་ཅིག་དེ་མགོ་ལ་ལྟ་གིན་ལྟ་ཟིན་བྱས་བཞག་པ་ཡིན་ན་ཕན་ཐོགས་སུ་ཞེ་དྲག་མེད་པའི་གནས་སྟངས་ཅིག་བྱུང་གི་ཡོད་པ་ཡིན་དུས་མི་རབས་གསར་པ་རྣམ་པའི་ཐུགས་ལ་བཞག་ཡ་དང་། དེ་ག་ནང་བཞིན་གྱི་ད་ཁྱད་ཆོས་ཟེར་ན་རེད། མདོ་དབུས་ཁམས་གསུམ་ལ་ཡ་ཆོས་ཀྱི་ཐོག་ནས་ཕྲན་བུ་ཕྲན་བུ། ཆོས་ཀྱི་གོས་ལོག་ཞྭ་ལྷམ་ཟེར་བ་མ་འདྲ་བ་ཡོད་པ་ཡིན་དུས་དེ་ནི་རྣམ་པ་ལྷན་རྒྱས་ཀྱིས་གཟིགས་དང་། ཆེ་ཏོག་ཙམ་ཅིག་ཆོས་ཀྱི་དེ་དག་ལ་མ་འདྲ་བ་ཅིག་མང་པོ་ཅིག་ཡོད་རེད། མི་རབས་གསར་པ་རྣམ་པའི་ཆེ་མིག་དཔེ་ལྟ་ས། དེ་མི་རབས་གསར་པ་རྣམས་ཀྱི་མ་འོངས་པ་ལ་ཡ་བློ་སྐྱེད་འགྲོ་ཡག་གི་ཕན་ཐོགས་ཡོང་རེད་བསམ་བསམ་གྱི་ཀུན་སློང་དེ་བྱས་བྱས་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཚུར་སྒྲིག་བྱས་ཡོད་ལ་ཡ། དེ་དེ་དག་གི་ཐོག་ནས་ལེགས་ཆ་ལེན་རྒྱུ་ཡོད་པ་ཡིན་ན་ཁྱེད་རྣམ་པས་ལེན་བྱས་བྱས་མ་འོངས་པ་ལ་ཡ། མི་རབས་གསར་པ་རྣམ་པས་དེ་ནི་བོད་གངས་ཅན་མི་རིགས་ཀྱི་རིག་གཞུང་ཆོས་ཀྱི་ལུགས་སྲོལ་གོམས་གཤིས་དེ་དག་ཐུགས་ལ་ཡ། རྒྱུན་འཛིན་གནང་ཐུབ་པ་གི་འབད་འབུངས་དང་། དེ་ནི་ཁྱེད་རྣམ་པས་དེ་དག་གཟིགས་ཡ་དེ་དག་ཐུགས་སྤྲོ་བོ་དང་སྙིང་པོ་ངང་ནས་གསན་གཟིགས་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།